སྐྱག་རྫུན་ག་འདྲ་བཤད་དགོས་བྱུང་ནའི། ཧའོ་ཧྥུང་གི་སེམས་པ་འགུག་ཐུབ་བྱེད་ཀྱི་ཡིན། སྤུ་གུ་ག་པར་ཡོད་ནའི་ཀོ་ཧྥེ་འཐུང་གི་ཡོད། དགོངས་པ་མ་ཚོམ། ཁྱེད་རང་ཕེབས་པ་ངའི་སྣང་བ་ཁྱོན་ནས་མ་བྱུང་། དེ་སྒོར་མོ་ཁྲི་100་ཡོད། གལ་སྲིད་རང་གིས་ཁྲེན་ཧའོ་ཧྥུང་དེ་དང་རྨི་ལམ་ཟ་ཁང་ནང་ཉར་ཐུབ་པ་ཡིན་ན། ཁྲི་100་དེ་རང་ལ་བདག་པ་རེད། ཨ་ཅང་ཅང་། གལ་སྲིད་དེ་འདྲ་བྱེད་མ་ཐུབ་པ་ཡིན་ན། རང་གི་ཕུགས་འདུན་མངོན་འགྱུར་བྱེད་ཐུབ་མ་རེད་ད། རྒྱུ་ཆའི་རིན་པ་དང་། ནང་གི་འགྲོ་སོང་བསྡོམས་ན། ཨང་ཀི་མཐོང་དང་ང་ནི་མགོ་ཧྲིལ་ན་གི། ཨ་ནེ་ལགས། ཁྱེད་རང་གིས་ཏན་ཏན་ཆུང་དུས་སློབ་སྦྱོང་ཡག་པོ་གནང་མེད་པ་འདྲ། ག་རེ་ཟེར་ཡོད། ད་གིན་དེ་ནས་བརྩིས་ན། ད་དུང་བརྩི་ཐུབ་མི་འདུག་ཁྱེད་རང་ཨང་རྩིས་ཡག་པོ་མེད་པ་ཐག་ཆོད། འདི་ནོར་དོན་རེད་ད། རྩིས་གཞན་དག་བརྒྱབ་ད་ག་ནས་འགྲིག་རེད། རང་གིས་ག་རེ་ཤེས་ཀྱི་ཡོད། གང་ལྟར་ཨང་ཀི་རེད་གོ། སྦྱོང་ཚན་བྲིས་ཚར་བས། ད་གིན་ནས་བྲིས་ཚར། དེ་མ་ཚད་ཨང་རྩིས་དེ་གའི་ངའི་ངོས་ནས་བཤད་ན་ལས་སླ་ཐག་ཆོད་རེད། མགྱོགས་སེ་ཉལ་ག་རྒྱུགས། ཨོ། ཨོ་རེད། ཨ་ནེ་ལགས། ང་ཨང་རྩིས་མཁས་པོ་ཞེ་དྲག་ཡོད། ཁྱེད་རང་གིས་ཁྱོན་ནས་བརྩི་ཐུབ་མི་འདུག་ན་ངོ་ཚ་གནང་མ་རེད། ང་ཁ་པར་བརྒྱབ་སྟེ་རོགས་པ་བྱེད་དང་གསུངས་དང་། ག་རེ་ཁ་པར་བརྒྱབ། མགྱོགས་སེ་ཉལ་ག་རྒྱུགས། འདི། རང་ནམ་ཡང་དཔའ་མི་ཞུམ་མཁན་གྱི་ཞའོ་ཤ་རེད་ད། ཨང་ཀི་དེ་གས་ལ་མགོ་ན་ན་ག་འདྲས། དོ་དགོང་ཡིན་ན་ངས་མིག་འཁྲུ་ཡག་གི་ཨང་ཀི་དེ་གས་ད། འཐབ་རྩོད་མཐའ་གཅིག་ཏུ་བྱེད་ཀྱི་ཡིན། ཁོང་ཏོག་ཙམ་གནང་དང་། འདི་འདྲ་ཡོང་མ་རེད། རྗེས་མ་རྟག་པར་ཁྱེད་རང་འདི་ནས་འཐེན་ཆོག་ཁོང་ཏོག་ཙམ་གནང་དང་། གནང་དང་མོ། ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། ད་ཡིན་བྲིས། ཐོག་མའི་ཚོད་དཔག་ལས་བརྒལ་མ་སོང་། ད་འགུལ་སྐྱོད་ཐད་ཀ་ཡོད་ན་ད་ག་ཡིན། ཡེ། སྲས་མོ་སྐུ་ཞབས་ཁྱེད་རང་ཐད་ཀར་གསུངས་དང་། འགུལ་སྐྱོད་ཐད་ཀ་ག་འདྲས་ཅིག་དགོས་ཀྱི་ཡོད་ན། ངས་ལམ་སང་བཟོས་ཆོག་ང་དགོས་ཡག་འདི། ཤ་མོག་དང་སྡིག་སྲིན་བག་ལེབ་ལ་ཕུག་བག་ལེབ་སོགས་བཙོང་ཡག་ཐད་ཀ་ཡིན། ཡ། ཁྱེད་རང་གིས་གསུང་ཡག་དེ་ཚོ་ཁྲེན་ཚང་གི་ཞིམ་ཟས་མ་རེད་པས། ཏོག་ཙམ་ལྟ་དུས་མཐོང་མྱོང་ཡོད་པའི་བཟོ་འདུག་ཁྲེན་ཚང་ཟ་ཁང་གི་ཚོམས་ཆེན་ནང་ལས་ཀ་བྱེད་མཁན་རེད་པ། དྲང་པོ་ཞུས་ན་ངས་བཙོང་ཡག་འདི་གས་ཁྲེན་ཚང་ཟ་ཁང་གི་ཞིམ་ཟས་མ་རེད། ང་རས་ལད་ཟློས་བྱས་བཟོས་པ་ཡིན། ཁྲེན་ཚང་ཟ་ཁང་གི་ཡིན་ནའི་འདྲ་མིན་ནའི་འདྲ། གང་ལྟར་ཁྱེད་རང་ལ་དགོས་ཡག་གི་ཐད་ཀ་དེ་ག་འདྲས་ཅིག་མེད་ངས་ཧ་གོ་སོང་། ང་ཚོ་ཡག་པོ་བཟོས་ཆོག་སྤུས་ཚད་འགན་ལེན་བྱེད་རྐྱང་ཡིན། ཐུགས་རྗེ་གནང་། ཨོ། མགྱོགས་ལོས་བཟོས་ཚར་ཡོད་ན། ཨོ། མགྱོགས་ཤོས་ལ་ཉི་མ་གཉིས་གསུམ་འགོར་གི་རེད། འདུག་སེ་ཚར་སོང་ན་ངས་རང་ལ་ཁ་པར་རྒྱབ་ཆོག་ཐུགས་རྗེ་གནང་། འོ་རེད། སྒོར་མོ་1000་དེ་རྒྱུ་དེ་ཡིན། ལགས། ཨ། ཡོང་ང་། ཅོ་ཅོ། ཞའོ་ཤ། ངས་རང་ལ་ཞོ་འཐེན་ཆོག་ད་ལྟ་དངུལ་ཡོད་པས། ང་དངུལ་ཞིག་གཡར་དང་གོ། རྟག་པར་དངུལ་གཡར་ཡ་མ་གཏོགས། གཞན་དག་ཤེས་མེད་པས། སོ་སོ་ཕྲུ་གུའི་པ་ཕ་ཡིན་པ་ཧ་གོ་མི་འདུག་གས། དངུལ་བཟོ་དང་ང་འཚོལ་ག་ཡོང་གི་ཡོད་པས། ལུས་རྩལ་འགྲན་ཚོགས་སྐབས་ལ་རང་ག་པར་ཕྱིན་པ་ཨ། ཡང་ཁོང་བློ་ཕམ་པོ་ག་ཚོད་བྱུང་ཡོད་མེད་ཤེས་ཀྱི་ཡོད་པས། དེ་དུས་ང་དངོས་གནས་འགྲོ་དགོས་བསམ་བྱུང་། ཡིན་ནའི། རང་གིས་འགན་ཁྱོན་ནས་མ་འཁྱེར་ཙང་སློབ་ཕྲུག་ཚང་མས་བུ་ལ་འཕྱ་སྨོད་བྱེད་དགོས་རེད། ད་བུའི་སེམས་པ་ག་དུས་བར་དུ་སྐྲག་མཁན་ཡིན་པ། ཁ་སང་ང་དངོས་གནས་ཡང་ཁོང་ཁྲིད་འགྲོ་རྩིས་བྱས་པ་ཡིན། ཡིན་ནའི་གློ་བུར་དུ་མི་དེ་ག་ཡོང་རྗེས་ང་ཤི་མི་རུ་མི་བཟོས་བྱུང་། ངས་རང་དང་ཡང་ཁོང་ལ་བླ་མ་དག་པ་བྱས་སོང་། ཡིན་ནའི་ད་རེས་རང་གིས་ང་མ་བསྐྱབས་ཡིན་ན་ང་ཤི་རྒྱུ་ཉག་གཅིག་རེད། ངས་མནའ་སྐྱེལ་ཆོག་རྗེས་མ་ནས་རང་འཁྲིས་ལ་དངུལ་གཡར་ག་ཁྱོན་ཡོང་མེད། ཁ་སང་རང་གིས་ད་ག་རང་ཟེར་གི། ད་ང་རང་ལ་རོགས་པ་བྱེད་ཐུབ་མི་འདུག་སྟོང་བསམ་མ་བཅངས། ཞའོ་ཤ། མི་དེ་ཚོ་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་ད། ཁྲིད་ཤིག་ཁྲིད་ཤིག་རང་ལས་མི་དགོས། ཁྲི་4་རང་ཡིན་ན་ཅི། ངས་ཉིན་མོ་གཅིག་ལ་ལས་ཀ་ཁ་ཤས་ཤིག་ལ་ཕྱིན། ཟ་སྐད་འཐུང་སྐད་བྱས་ན་གཞི་ནས་ཁྲི་4་བསགས་ཐུབ་ཀྱི་ཡོད་པ་རང་གིས་ཤེས་ཀྱི་ཡོད་པས། ཅུ་ཅུ། ད་ངས་རང་ལ་དངུལ་སྤྲད་སྲིད་མ་རེད། རེ་བ་སྟོང་པ་མ་བྱུང་། སྤྲད་སྲིད་མ་རེད། དེ་འདྲ་ཡིན་ན་རང་དངུལ་ཡོད་པའི་རྟགས་རེད། ག་པར་ཡོད། ག་པར་ཡོད། ང་སྤྲོད་དང་ཅི། ཡང་ཁ་སང་ནང་བཞིན་ཕོག་དགོས་བསམ་གྱི་འདུག་གས། ཅུ་ཅུ། དངུལ་དེ་གས་ང་ལས་ལག་ཐོགས་ཞེ་དྲག་འདུག་ཡང་ཧོང་དང་ཨ་ཁུ་ཁྲེན་ལགས་འཚོ་བ་དངུལ་དེས་བརྟེན་རྒྱུ་རེད། ཞའོ་ཅང་། རང་གིས་དངུལ་དེ་གས་ཁྱེར་བྱས། འབྲེལ་བ་ཁྱོན་ནས་མེད་པའི་མི་གཅིག་ལ་ལྟ་སྐྱོང་བྱས། ངའི་སྲོག་སྐྱོབ་རྩིས་ཡོད་མ་རེད་པས། དངུལ་དེ་གས་ཨ་ཁུ་ཁྲེན་ལགས་རེད། ང་ཚོའི་བར་ལ་སྤུན་མཆེད་འབྲེལ་བ་མེད་ནའི། ཁོང་གིས་ང་སོ་སོའི་བུ་མོ་དང་། ཡང་ཁོང་སོ་སོའི་ཚ་བོ་བརྩིས་གནང་གིས། ཁོང་གིས་ང་ཚོ་དངུལ་དེ་སྤྲད་གནང་ཙང་ང་དང་ཡང་ཁོང་ལ་བདེ་རྩ་བྱུང་བ་རེད། ད་ནི་ཁོང་སྙུང་བྱས། སེམས་བཟང་ལས་ཡོད་ཙང་། ངས་དངུལ་དེ་བརྟེན་བྱས་ཁོང་ལ་ལྟ་སྐྱོང་བྱེད་དགོས་བསམ་གྱིས། རང་གིས་དངུལ་དེ་ག་ཁྱེར་བྱས་བུ་ལོན་སྤྲད་པ་ཡིན་ན། ཡང་ཁོང་དང་ཨ་ཁུ་ཁྲེན་ལགས་ག་འདྲ་བྱེད་དགོས་རེད། ཚིག་མ་ཟ། ད་རེས་རོགས་པ་བྱེད་ཐུབ་མི་འདུག་ཞའོ་ཅང་། ཞའོ་ཅང་། ཁྱོད་རང་ག་པར་འགྲོ་ཨ། ཨ་ཁྱོད་བོད་དང་ཡ། ཁོ་ཚོ། དེ་ཕྱིན་ང་ཏག་ཏག་འདུག་དངུལ་དེ་གའི་དེ་གཅུང་མོ་རང་ཚབ་བྱས་བུ་ལོན་སྤྲད་པ་ཆ་ཞོག་འགྲོ། འགྲོ། ཞའོ་ཅང་། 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 དྲན་པ་སོས་སོང་ངས། རང་ག་འདྲ་འདུག་སྣང་དག་མི་འདུག་རང་གལ་ཆེན་མ་བྱུང་ང་། ང་སྣང་དག་མི་འདུག་དངུལ། ངའི་དངུལ། ཚང་མ་ཁྱེར་སོང་། ད་དཔེ་བསགས་སོང་། དཔེ་བསགས་སོང་། ཚིག་མ་ཟ། སང་ཅི་གས། རང་ཁག་པོ་བཟོས་སོང་། ཤི་རྒྱུ་མེད་ང་ཡིན་ན། ཤི་རྒྱུ་མེད་ང་ཡིན་ན། ང་ཡིན་ན། ང་ཡིན་ན། དེ་འདྲ་མ་ཟ། མིའི་བུ་ལོན་ནམ་ཞིག་མ་གཏོགས་སྤྲད་དགོས་རེད། རང་བདེ་མོ་ཐང་མོ་ཡིན་ན་འགྲིག་གི་རེད། རང་ལ་ཐབས་ཤེས་གཞན་དག་ཡོད་ན་ང་འཚོལ་ག་ཡོང་མ་རེད། ད་གནས་ཚུལ་ནི་ལྷག་ཚར་བ་རེད། དངུལ་ཐབས་ཤེས་ང་རང་བཏང་ཆོག་རེད་དེ་ཅོ་ཅོ་རང་ད་ལོ་ཆུང་ཆུང་མ་རེད་ད། ད་དུང་དེ་འདྲས་འཁྱམ་མ་བསྡད་ན་ཡོང་འདུག་གས། རང་ང་རྒྱལ་མ་བྱེད་ཨ། ང་རྒྱལ་མ་བྱེད་ཨ། ངས་རང་ཁ་ལ་ཉན་བྱས་བསྒྱུར་བཅོས་བཏང་ཆོག་དངོས་གནས་ཡིན། སྐད་ཆ་དེ་དག་རང་གིས་ག་དུས་ཡིན་ནའི་བཤད་ཀྱི་ཡོད་པ། ཅོ་ཅོ། ངས་རང་ལ་འཁོན་འཛིན་དང་འཁང་ར་བྱེད་ཀྱི་མེད་ལ། དེ་བས་ཕྱུག་པོ་ཆགས་རོགས་བྱས་ན་བསམ་གྱི་མི་འདུག་ང་རང་ཚོ་དེ་གའི་བདེ་མོ་ཐང་མོ་དང་། ཡང་ཀོང་ལ་རྒན་གྱི་ཉེ་ཁ་པ་པ་ཞིག་ཡོད་རོགས་བྱས་ན་བསམ་གི། ཞའོ་ཅང་། ལོ་འདི་གའི་ནང་ལ་རང་ཉིད་ཆེད་དུ་སྡུག་པོ་ཞེ་དྲག་མཐོང་སོང་། ང་དངོས་གནས་ཉིན་མོ་གཅིག་ཁྱེད་ཚོ་དང་མཉམ་འཛོམས་བྱས་བྱུང་ན་བསམ་གི། ད་ལྟ་ངས་བསམ་བློ་འཁོར་སོང་། ངས་ལས་ཀ་ཡག་པོ་བཙལ་བྱས། ཡིན་ལུགས་ཚུལ་ལྡན་མི་བྱས་ནས། ཡང་ཀོང་ཕྱིར་ཡོང་བྱས་ཕ་བུ་ངོས་འཛིན་བྱེད་ཀྱི་ཡིན། ང་ཡིད་ཆེས་བྱེད་དང་། ཏན་ཏན་བསྒྱུར་བཅོས་བྱེད་ཀྱི་ཡིན། ཅོ་ཅོ། ང་རང་ལ་ཡིད་ཆེས་ཡོད། དགོངས་མ་ཚོམས། ཐེ་རོ་ཉོ་ཡ་དངུལ་དེ་མིས་འཕྲོག་བཅོམ་བྱས་སོང་། ད་ལྟ་ང་དངུལ་དེ་གས་མ་གཏོགས་མེད། ཚིག་མ་ཟ་ཨ་སྲས་མོ་སྐུ་ཞབས། དངུལ་དེ་འདྲས་ཅིག་ལས་མེད་ན་ང་ཡང་བྱེད་ཁག་པོ་ཞེ་དྲག་འདུག་ཨ། ངས་ཐེར་ཀའི་རིན་འབབ་རྩ་གཏོང་ནས་སྤྲད་གི་མེད་ཟེར་ཞུ་གི་མེད། ངས་ཐེར་ཀའི་རིན་འབབ་དེ་དུས་བཀག་བགོས་བྱས་སྤྲད་ན་འགྲིག་རེད་པས་ཟེར་ཞུ་གི་ཡོད། དུས་བཀག་བགོས་བྱས་སྤྲད་ཀྱི་ཡིན། ད་ག་རེད། སྔོན་ལ་དངུལ་དེ་གའི་གཏའ་མ་བཞག་གི་ཡིན། དེ་ནས་ཚོང་བརྒྱབ་རྗེས་ཁེ་བཟང་བྱུང་སོང་ན་རྗེས་བུ་ལོན་དེ་གའི་ག་ལེར་ཕུལ་ཆོག་ང་ལ་ཐབས་ཤེས་ཁྱོན་ནས་མེད་ཙང་ཁྱེད་རང་ཞུ་འཐེན་རྒྱུ་རེད་ཤག་ཁྱེད་རང་བློ་བདེ་པོ་གནང་། ངས་བུ་ལོན་མ་ཆད་ཕུལ་ཆོག་ ད་དེ་དངོས་གནས་ཚིག་མ་ཟ། ངས་རོགས་པ་བྱེད་ཐུབ་མི་འདུག་ང་ཚོའི་ཚོང་ཁང་གི་ལུགས་སྲོལ་བྱས་ན། དངུལ་དང་ཅ་ལག་བརྗེ་པོ་ལག་སྤྲོད་བྱེད་དགོས་རེད། དངུལ་གྲ་སྒྲིག་བྱས་ཚར་སོང་ན་ཤོད་ད། ཡོང་གི་མ་རེད། ཡོང་མ་རེད། གོང་ཚད་མ་ཐག་ཆོད་ཤག་སྡེབ་ཚོང་རྒྱག་གི་ཡོད་མ་རེད། དེ་ཡང་ཉུང་ཉུང་སོང་ཙང་ངས་རོགས་པ་ག་འདྲས་བྱེད་དགོས་རེད། དགོངས་མ་ཚོམ། དགོངས་པ་ཁྱོན་ནས་མ་ཚོམ། ངས་ལ་ཚལ་ཁ་ཤས་ཤིག་བཙོངས་རྗེས་ཐོ་བསྐྱོན་བཞག་རོགས། རྗེས་མ་བཙོངས་རྗེས་དངུལ་བྱུང་སོང་ན་ཕུལ་ཁ་བྱེད་ཀྱི་ཡིན། བུ་མོ། ང་ཚོ་ཚོང་ཆུང་ཙག་རྒྱབ་མཁན་རེད་མ་གཏོགས་དངུལ་བུན་བཏང་མཁན་མ་རེད། རོགས་པ་ག་འདྲས་བྱེད་དགོས་རེད། ཁྱེད་རང་གིས་ང་བྱ་གཞག་སྐྲུན་ཡག་གནང་བའི་དངུལ་དེ་གིས། ངས་གཟབ་གཟབ་མ་བྱས་བྱས་བརླག་བཞག་ཁྱེད་རང་ཏན་ཏན་ང་ཐུགས་ཕངས་པོ་བྱུང་ཡོད་རེད། རེད་དེ་ཨ་ཁུ་ལགས་ཁྱེད་རང་ཐུགས་ཁྲལ་མ་གནང་ཨ། ང་དཀའ་ངལ་དཔག་མ་ཞུམ་ཉེ་གི་ཞའོ་ཤ་རེད། གཅིག་བྱས་ན་འདི་དཀོན་མཆོག་གིས་ཆེད་མངགས་བཀོད་སྒྲིག་གནང་རྗེས་ང་སྦྱོང་བརྡར་བཏང་གནང་གི་ཡོད་ཀྱི་རེད། ང་དཀའ་ངལ་ཏོག་ཙམ་འཕྲད་པ་ད་ག་རེ་ཐག་ཆོད་མཁན་དེ་འདྲ་མེད། ད་རེས་ངས་སོ་སོའི་འཇོན་ཐང་བརྟེན་བྱས་དཀའ་གནད་འདི་ནས་གྲོལ་ཐུབ་བྱས་ནས། ཁྱེད་རང་དང་ཡང་ཀོང་ལ་ལྟ་རྟོག་ཡག་པོ་བྱེད་ཐུབ་བྱེད་ཀྱི་ཡིན། ང་ཚོའི་སྡེ་ཚན་གསར་པ་ཁ་ཤས་ཅིག་ཡོད་རེད། བྲོ་བ་གཟིགས་ཡས། ཁྱེད་ཚ། བྲོ་བ་དེ་ཏག་ཏག་འཁྱོམ་བསྡད་མི་འདུག་རེད་ཤག་འདི་ཟེར་གས། རེད། འདི་ཟེར་གས། ཏོག་ཙམ་ནས་བར་འགྲོ་ག་ཧ་གོ་མ་སོང་། ཨ་ཙི་རང་གིས་ཡག་པོ་ཞིག་ལབ་ད། ཁྲོམ་འགྲོ་གས། ཡོང་ང་། ཨོ། ཁྲོམ་འགྲོ་ག་སོང་ན། ཨོ། ལྟ་གི་ལྟ་གི་བྱེད་ཆོག་རེད། ཨོ་རེད། རྣ་བ་ཀྲོང་ངེར་ཉན་པ་ནི་གང་གི་གནས་ཚུལ་ཐོས་ན་བསམ། ཁྱེད་ཀྱི་འཛུམ་མདངས་བསམ་བཞིན་དུ་བདག་གི་ཕུགས་འདུན་འགྲུབ་པར་བྱེད། ཁྱེད་ཀྱི་ཆེད་དུ་བློས་བཏང་ཡང་བདག་ལ་ནམ་ཡང་གནོང་འགྱོད་མེད། ཕངས་ཅིག་ལ་ང་ད་ལྟ་དངུལ་མེད་ཙང་། འགུལ་སྐྱོད་ཐེབས་ཀ་ཉོ་ཐུབ་མི་འདུག་གལ་སྲིད་བུ་ལོན་དུས་བཀག་ལ་ཡིད་ཆེས་སྤྲད་མ་ཐུབ་ན་ནི། ཞིམ་ཟས་དེ་འདྲའི་རྟག་པར་ཕུལ་ག་བཅར་ཆོག་དངུལ་དུས་བཀག་དགོས་ཆེད་སྤྲད་ན་འགྲིག་པ། ཡིན་ནའི་ང་ཆ་རྐྱེན་ཅིག་ཡོད། ཆ་རྐྱེན་ག་རེ་ཡིན་ན། དུས་ཐོག་སྤྲད་རྗེས་ནར་འགྱངས་མ་བྱེད་ཨ། ཁྱོན་ནས་འགྱངས་ཀྱི་མེད། ཐུགས་རྗེ་གནང་། ཞིམ་པོ་འདུག་ཐུགས་རྗེ་གནང་། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་བུ་མོ་རང་གིས་བཤད་པ་ནང་བཞིན་བྱེད་ཀྱི་ད། ཟླ་བ་རེ་རེ་རྩིས་ཐེངས་མ་རེ་རེ་རྒྱག་གི་ཡིན། དེ་ནས་འགྱངས་ན་ཡོང་མ་རེད་ད། དངོས་གནས་ལ། ཨ་ཙི། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན། ཨོ། རེད་དེ། ད་རེས་ཁྱེད་རང་གིས་མགྱོགས་པོ་དེ་འདྲའི་ཞལ་བཞེས་གནང་ཡག་ག་རེ་ཡིན་ན། ཞིམ་ཟས་བྲོ་བ་ཆེན་པོ་དེ་ག་བཟོ་ཐུབ་དུས་ཏན་ཏན་བུ་ལོན་ཆད་ཀྱི་མ་རེད། ང་རང་ལ་ཡིད་ཆེས་ཡོད་ད། ཐུགས་རྗེ་གནང་། འཚོ་བ་སྐྱིད་པོ་ཞིག་དགོས་ཀྱི་ཡོད་ན་ལག་གཉིས་བརྟེན་བྱས་འབད་བརྩོན་བྱེད་རྒྱུ་རེད། ཞའོ་ཤ། ཤུགས་རྒྱོབ། ཁྱིམ་ཚང་ལོ། ད་ལྟ་ཡང་ཡང་ཡང་མ་བྱན་ཆེན་མོ་ཆགས་པ་རེད། ཡིན་ནའི་ཁྲེན་ཚང་ཟ་ཁང་གི་མི་ང་ཚོའི་དེར་རྒྱུག་ཆུ་ཐེངས་འགའ་མ་ཡོང་ཡང་ག་རེ་ཡིན་ན། ཨ་ཙི་ཡོང་མ་རེད། ད་དུང་དེ་འདྲས་བྱས་ན། མིའི་རིགས་ཀྱི་ལོ་རྒྱུས་ཐོག་ཡུལ་པོ་ཆུང་ཆེ་ཤི་བའི་གྱོད་གཞི་ཨང་དང་པོ་དེ་ལྷག་པ། ཡོང་མ་རེད། ང་ཡང་ཡང་ཡང་འཚོལ་ག་འགྲོ་ཡིན། ཡང་ཡང་ཡང་། ཡང་ཡང་ཡང་། ངས་ཚོང་ཁང་ནང་ཉི་མ་གང་སྒུག་པ་ཡིན། རང་གིས་རྒྱུག་ཆུ་འཐེན་མཁན་མི་མ་བཏང་བྱས་ག་ཅི་ག་ཡིན་གྱི་མ་རེད། ངས་ཁ་སང་དངོས་ཟོག་ལེན་མཁན་མི་བཏང་པ་ཡིན། དེ་མ་ཟད་མངགས་ཐོ་ཁོང་ཚོར་སྤྲད་པ་ཡིན། ངས་མ་འགྲོ་ཟེར་ལབ་པ་ཡིན། ཞའོ་ཤ། ད་ནས་བཟུང་ཁྲེན་ཚང་ཟ་ཁང་གི་རྒྱུ་ཆ་རང་གི་ཚོང་ཁང་ནས་འཐེན་གྱི་མེད། ངས་རྒྱུ་ཆ་མཁོ་འདོན་བྱེད་མཁན་གྱི་ཚོང་ཁང་ཆེ་ཞིག་བཙལ་བ་ཡིན། གོང་ཚད་ཁྱེད་ཚོའི་ཕ་གི་ལས་དམའ། རང་གིས་ཤེས་མདོག་ཁ་པོ་རེད། ཚོང་རྒྱག་དུས་མ་གནས་གཙོ་བོ་རེད་པ། ཨ་མ་ལགས། ཁྲེན་ཚང་ཟ་ཁང་གི་རྒྱུ་ཆ་དཔེ་དེ་ཞའོ་ཤ་ཁོང་ཚོའི་ཚོང་ཁང་ནས་ལེན་དགོས་རེད། སྤུས་ཚད་བཤད་དགོས་ཡ་ཡོད་མ་རེད། གོང་ཚད་ཁོང་ཚོས་ཁྱད་ཆོས་དེ་བརྒྱབ་པ་རེད། ལི་ཡང་། རང་ད་ལྟ་ཁྲེན་ཚང་ཟ་ཁང་གི་མ་བྱན་ཆེན་མོ་ཡིན་པ་མ་ཟད་ཟ་ཁང་དེའི་འགན་འཁྱེར་མཁན་རེད། མིག་རྒྱང་རིང་ཙམ་བྱེད་དགོས་རེད་ད། ངས་རང་ལ། ད་ལྟ་དང་སྔོན་མ་འདྲ་གི་མ་རེད་ག་ཚོད་ཟེར་གྱི་མི་འདུག་ ཟ་ཁང་གི་ཚལ་གྱི་བྲོ་བ་འགྱུར་ཆོག་ནི་མེད་པ། རྒྱུ་ཆ་ཐོན་ས་འགྱུར་མ་ཆོག་ཡ་ག་རེ་ཡིན་ན། ཚིག་མ་ཟ་ཤ་ཤ། ད་ནས་བཟུང་ང་ཚོའི་རྒྱུ་ཆ་ཁྱེད་ཚོའི་ཚོང་ཁང་ནས་ཐོན་གྱི་མེད། ཨ་ཅག་ལགས་ང་ཨོ། རེད་དེ། རང་རྗེས་མ་ནས་མི་ཡང་འཚོལ་ག་ཡོང་ན་འགྲིག་གི་རེད། བུ་མོ་འདི། རྔམ་བརྗིད་མ་གཏོགས་ལུས་ཡང་གི་རྐང་པ་འཐེན་པ། ཤོ་ཤོ། ཚིག་མ་ཟ། ངའི་ཨ་མ་ལགས་ཀྱིས་དེ་འདྲའི་གནང་ཡ་འདི། དངོས་གནས་ཏག་ཏག་རང་འདི་མི་འདུག་ཡང་ཡང་ཡང་། ངས་སྐད་ཆ་ཅིག་བཤད་ན་འགྲིག་གི་ཡོད་ན་མེད་ན། ཤོད་ད། ག་རེ་བྱས་སོང་། ཡམ་སུ་རང་གིས་བཤད་མ་ནུས་པའི་སྐད་ཆ་ག་རེ་རེད། ཡང་ཡང་ཡང་། རང་གི་ཨ་མ་ལགས་ཁྱད་མཚར་ཞིག་འདུག་བསམ་གི། རང་བསམ་བློ་གཏོང་དང་། སྔོན་མ་ཅོ་ཧའོ་ཧྥང་བསྡད་དུས་ཁོང་གིས་ང་རྒྱུ་ཆ་མ་བཙོང་གསུང་གི། ད་ལྟ་ཟ་ཁང་ཁྱེད་ཚོས་ཟིན་ནས་རྒྱུ་ཆ་ང་ཚོའི་ཚོང་ཁང་ནས་ཐོན་གི་མི་འདུག་རང་གིས་ཤེས་གསལ་རེད། ཁྱེད་ཚོའི་ཟ་ཁང་གི་རྒྱུ་ཆ་ང་རས་གཟབ་གཟབ་བྱས་དང་པོ་ཡོད། ཚང་མ་སྤུས་དག་གི་སྒང་ལ་གསོལ་བ་ཡིན། ད་ལྟ་རང་ཨ་མ་ལགས་ཀྱིས་ལམ་སང་མི་དགོས་གསུངས། ད་དུང་རྒྱུ་མཚན་བཅས་གསུངས་མི་འདུག་ཚོར་སྣང་འདི་ཁྱད་མཚར་ཞིག་འདུག་གང་ལྟར་ངས་བཤད་ཤེས་མ་སོང་། ཐོག་མར་རང་གི་ཨ་མ་ལགས་ངོ་ཤེས་དུས། ཁོང་གིས་བཀའ་མོལ་ཡ་རབས་པོ་ཞིག་གསུང་གི། ཡིན་ནའི་ཟ་ཁང་བདག་པོ་བརྒྱབ་པའི་རྗེས་ལ་རྦད་དེ་འགྱུར་ཤག་ཨོ། ཞེད་སྣང་ཚ་པོ་ཞིག་འདུག་ཨོ། ལྟོས་ཨ། ག་རེ་ཟ། ཨོ། ལྟོས་ཨ། ཨོ། དམར་ཤེད་ཚ་པོ་ཞིག་འདུག་རེད། དམར་ཤེད་ཚ་པོ་ཞིག་འདུག་ཁྱད་མཚར་ལ། ད་འདི། ཡང་ཡང་ཡང་། ཡང་ཡང་ཡང་། ངས་ནོར་ཤག་སྐད་ཆ་མང་པོ་འདི་འདྲ་བྱེད་ཉན་གི་མ་རེད། དེས་མ་ཚད་རང་གི་མདུན། རང་ཨ་མ་ལགས་ལ་རྒྱབ་བཤད་བརྒྱབ་བྱས། རང་གིས་ང་རྒྱུས་ཡོད་རུང་སྐད་ཆ་བཤད་དུས་བསམ་བློ་ཁྱོན་ནས་གཏོང་གི་མ་རེད། རང་གིས་སེམས་ཁྲལ་མ་བྱེད་ཨ། ཡང་ཡང་ཡང་། ད་བསམ་བློ་ག་འདྲ་མི་འདྲ་མ་གཏོང་། 怎么不行？别洗的。 ངས་ཟ་ཁང་ནང་ཕེབས་མཁན་གྱི་སྐུ་མགྲོན་ཚོའི་ཆེད་དུ་འབད་བརྩོན་བྱས་ནས། སྤྲོ་སྣང་ལྡན་པའི་སྒོ་ནས་ལོངས་སྤྱོད་བྱས་ཡོང་བ་བྱེད་ཀྱི་ཡིན། ངས་པཱ་ལགས་དང་། ཞའོ་ཤ། ད་དུང་ཡང་ཀོང་དང་ཞའོ་ཧུའེ་གི་ཆེད་དུ། ཕྱི་ལུགས་ཟ་ཁང་འདི་ཁྲེན་ཚང་གི་ཟ་ཁང་གསར་པ་ཆགས་པ་བྱས་ནས། ཁོང་ཚོ་ཚང་མ་ཚུར་བསུས་རྗེས། ནམ་ཡང་མཉམ་དུ་གནས་ཐུབ་བྱེད་ཀྱི་ཡིན། ཧའོ་ཧྥང་། དོན་དག་ཅིག་རང་བཤད་དགོས་བསམ་པས། དེ་དུས་ད། གཉེན་སྒྲིག་མཛད་སྒོ་གཉེར་མཁན་ཀུང་སི་དེ་ལོ་10་འཁོར་བའི་རྟེན་འབྲེལ་ཞུ་མཁན་རེད་ཤག་ང་རང་གཉིས་གཅིག་ལྟ་ག་འགྲོ་གི། ཟ་ཁང་ད་ལྟ་ཚོང་རྒྱབ་འགྲོ་རུ་པ། དོན་དག་འདི་ལྷིང་འཇགས་སོང་ནས་བཤད་ཆོག་གི་རེད། ཆེད་མངགས་འགྲོ་མ་རེད། དོ་དགོང་མནའ་མའི་གྱོན་ཆས་འགྲེམས་སྟོན་གྱི་བྱེད་སྒོ་ཞིག་འདུག་ང་གཉིས་ལྟ་ཙམ་བྱེད་ག་འགྲོ་གི། དོ་དགོང་ཨེ། ཨོ། དོ་དགོང་ང་དང་ཞའོ་ཤ་པཱ་ལགས་ལྟ་ག་འགྲོ་རྒྱུ་བྱས་པ་ཡིན། རྗེས་མ་བྱས་ན་འགྲིག་རེད་པས། བྱས་ན་ཡོང་ང་། ཡང་མིན་ན་ངས་རོགས་པ་ཡོང་གོ། ཨ་ཙི། རང་བློ་བདེ་པོ་བྱེད། ང་དངོས་གནས་སྣང་དག་མེད། དེས་མ་ཚད་རྒྱུན་རིང་པོ་ཅིག་ཨའུ་ཁྲེན་ལགས་ལ་ལྟ་ག་འགྲོ་ཡག་མ་བྱུང་། ཡོང་ང་། ཨོ། ཏན་ཏན་ཨའུ་ཧའོ་ཧྥང་ལགས་རེད། ཨའུ་ཧའོ་ཧྥང་ལགས། ཡང་ཀོང་། ཡང་ཀོང་ཁམས་བཟང་། ཨ་ཅག་ཞའོ་ཧུའེ་ལགས་ཁམས་བཟང་། ཨ་ཅག་ཞའོ་ཧུའེ་ལགས་སྤོ་ལགས་གཟིགས་ག་ཕེབས་རེད། ཨ་ནེ་ལགས་ག་པར་ཐད་སོང་། ཨ་ནེ་ལགས་འགུལ་སྐྱོད་ཐད་ཀྱི་གཞིས་ཀ་ཐད་སོང་། ལམ་སང་ཕེབས་ཡིན་གསུང་གི། བྱས་ན་ངས་བསུ་ག་ཕྱིན་གོ། ང་རང་མཉམ་དུ་ཡོང་གི་ཡིན། ཡོང་མ་རེད། རང་གཟུགས་ཁོག་ཡོད་ཙང་དཀའ་ལས་ཁག་ན་ཡོང་གི་མ་རེད། དེ་སྒུག་བྱས་སྡོད་ཤིག། བདེ་སྐྱིད་ལྡན་པའི་དུས་བཟང་། མིང་འདི་རང་གིས་བཏགས་པས། སྔོན་མ་ཟ་ཁང་བསྡད་དུས་གནས་ཚུལ་དེ་ཚོ་དྲན་སོས་དུས། བདེ་སྐྱིད་ལྡན་པའི་དུས་བཟང་ཟེར་བཏགས་བྱས་མཚོན་པ་བྱེད་རྒྱུ་རེད་ཤག་ཁྲེན་ཚང་ཟ་ཁང་ལ་བསྡད་རྗེས། ངས་གནས་ལུགས་ཤིག་རྟོགས་བྱུང་། གནས་ལུགས་ག་རེ། ཟ་རིགས་ཟེར་མཁན་འདི་མི་ཚང་མས་བཟོ་ཤེས་ཀྱི་རེད། རེད་དེ་ཆོས་ཉིད་ཐོག་ལ་དུས་ཚོད་ཐུང་ངུའི་ནང་འཚོ་བའི་ནང་གི་སྤྲོ་སྣང་ཚོར་ཐུབ་པ་ཞིག་བྱུང་ན། འདི་དངོས་གནས་དོན་སྙིང་ལྡན་པ་ཞིག་རེད། འདི་འདྲས་བྱུང་ན། གཞི་ནས་ཞིམ་ཟས་དེ་ཚོ་སྙིང་པོ་ཡོད་རེད། བྱས་ཙང་ངས་ཡིག་འབྲུ་བཞི་པོ་འདི་ང་རའི་དམིགས་ཡུལ་བྱས་ནས། དེ་ཞིམ་ཟས་མཆོད་གར་ཕེབས་མཁན་གྱི་སྐུ་མགྲོན་ཚང་མའི་ཐུགས་ལ་སྤྲོ་སྣང་འཕེལ་ཐུབ་པ་བྱེད་ཀྱི་ཡིན། ཞང་ཞང་། རང་ལྷན་སྐྱེས་ཀྱི་བྲོ་བ་མྱོང་ཡག་གི་ནུས་པ་ཡོད་པས་མ་ཚད། ད་དུང་ཟ་རིགས་ཀྱི་དོན་སྙིང་ངོ་མ་རྟོགས་ཀྱི། ཏོག་ཙམ་ལྟ་དུས་པཱ་ལགས་ཀྱིས་མི་བསད་ཡག་ནོར་མི་འདུག་ཁྲེན་ཚང་ཟ་ཁང་གི་སྙིང་སྟོབས་ངོ་མ་འདི་དར་སྤེལ་བཏང་ཐུབ་མཁན་རང་རེད་ཤག་གང་ཡིན་ཟེར་ན། གང་ཡིན་ཟེར་ན་ཟ་རིགས་འཁོར་སྒྲོམ་འདི། ཟ་རིགས་འཁོར་སྒྲོམ་ཨེ། ཟ་རིགས་འཁོར་སྒྲོམ་འདི། ཁྲེན་ཚང་གི་ཟ་ཁང་སླར་ཡང་འགོ་བཙུགས་ས་གསར་པ་ཆགས་པ་རེད། རང་གི་བདེ་སྐྱིད་ལྡན་པའི་དུས་བཟང་འདི་སྐུ་མགྲོན་ཚང་མར་ལོངས་སྤྱོད་བྱས་ཡོད་པ་སོགས་རེད། ཧའོ་ཧྥུང་ཡག་བྱོས། ཞའོ་ཞའོ། རང་གཅིག་པོ་གིས་དངོས་གནས་ཁུངས་འཁྱོལ་འདུག་གས། ཡོང་མི་འདུག་བཙན་ཚེ། སྐུ་ཞབས་ཁྲེན་ཧའོ་ཧྥུང་གིས་བརྗེད་པ་རེད་པས། ང་དཀའ་ངལ་ལ་དཔའ་མ་ཞུམ་མཁན་གྱི་ཞའོ་ཞའོ་རེད་པ། དཀའ་ངལ་དང་ཕམ་ཉེས་གེགས་བར་གར་འཕྲད་ནས་སྣང་བ་ཁྱོན་ནས་གཏོང་གི་མེད། ང་སྡུག་རུས་འཁྱོག་པའི་ཞའོ་ཞའོ་ཡིན། འཇིག་རྟེན་འདིའི་ཐོག་ལ་མི་འདི་འདྲ་ཡོད་རེད་པས། ཡོད་དགོས་བྱུང་། ངའི་འཚོ་གནས་བྱེད་སྟངས་ཐུན་མོང་མ་ཡིན་པ་ཞིག་རེད། པཱ་ལགས་ཀྱིས་རང་དགེ་མཚན་འདི་གཟིགས་ཙང་། ཞལ་ཆེམས་རང་ལ་སྤྲད་གནང་བ་རེད། གང་ཡིན་ཟེར་ན་ཁོང་གིས་རང་ལ་དཀའ་ངལ་ག་འདྲས་འཕྲད་པ་དང་། བར་ཆད་ག་འདྲས་འཕྲད་པ་ཆ་བཞག་ནས། སོ་སོ་གཅིག་གི་མི་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་མཁྱེན་གྱི་ཡོད་རེད། ལས་ཀ་འདི་འདྲས། ཐ་ན་ང་ཡིན་ནའི་བྱེད་ཐུབ་ཡག་ཁག་པོ་རེད། བྱས་ཙང་། ལན་གཅིག་ཕམ་པ་རྒྱལ་ཁའི་རྩ་བ་ཡིན་གསུངས་མི་འདུག་གས། མ་གཞི་འདུག་སེ་ལྟ་དུས་ང་གྱོང་རག་པའི་བཟོ་འདྲ་ཞིག་ཡོད་རེད། རེད་དེ་དོན་དངོས་ཐོག་ངས་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་དེ་ཤེས་པ་མ་ཟད། ད་དུང་ང་ཐད་ཀར་སྙིང་རྗེ་མོ་དེ་འདྲས་ཞིག་བྱུང་བ་རེད། གཉིད་ལམ་ནང་ལས་བཏང་མ་མྱོང་བའི་བྱ་བ་བཟང་པོ་དེ་འདྲས། དངོས་ཡོད་གནས་ཚུལ་ནང་ལ་ཡོང་གི་རེད་བསམ་བསམ་མ་བྱུང་། འདི། གཉིད་ལམ་ཡིན་གྱི་མ་རེད་པ། རང་གིས་ང་སོ་ཞིག་རྒྱོབ་ད། ང་གཉིད་ལམ་རེད་འདུག་གས་ཤིག་ལྟ་གི་ཡིན། རིམ་བཞིན་མཛའ་བས་བཅིངས་པར་འདོད། ནམ་ཡང་ཁྱེད་དང་བྲལ་མི་འདོད། རྒྱོབ་ཟེར་ལབ་དང་ལམ་སང་རྒྱབ་མཁན་ཡོད་རེད་པས། ང་ཚ་གི་འདུག་ཨ། ཕྱི་རོལ་འཇིག་རྟེན་མི་བརྟན་པར། འགྱུར་བ་ཆེ་ཡང་ཅི་ཞིག་ཡོད། བསྐལ་པ་སྟོང་ལ་ཉེ་ན་ཡང་། མཛའ་བས་དམ་དུ་བཅིངས་གྱུར་ན། མངོན་འགྱོད་བྱེད་དོན་གང་ཡང་མེད། སྤོ་ལགས་གྲར་བཅད་འདུག་གས། གྲར་ཐད་ཤག་ཨ་ནེ་ལགས་ཀྱིས་ཉིན་ལྟར་ཁོང་ལ་ཞབས་ཕྱི་ཡག་པོ་ཞེ་དྲག་ཞུས་གནང་གི། དེའི་སྒང་ལ་ཨ་ཁུ་ཧའོ་ཧྥུང་ལགས་ཀྱིས་ཉིན་ལྟར་གཟིགས་གར་ཕེབས་ཀྱི། ད་དུང་ངས་ཁོང་ལ་ཉིན་ལྟར་སྒྲུང་བཤད་ཀྱི་ཡོད། སྤོ་ལགས་དྲན་པ་མགྱོགས་པོ་གསོས་གནང་གི་རེད། སྤོ་ལགས་དྲན་པ་གསོས་སོང་ན། ཡང་ཀོང་གིས་ག་རེ་བྱེད་རྩིས་ཡིན། ཁོང་དྲན་པ་གསོས་གནང་སོང་ན། ཨ་ཁུ་ལི་ཡང་དང་ཨ་ཁུ་ཧའོ་ཧྥུང་ལགས་ཚུར་སྐད་གཏོང་གི་ཡིན། ཨ་ནི་ནང་མི་ཚང་མ་ཡང་མཉམ་འཛོམས་བྱེད་ཐུབ་རེད། ཁྱེད་གཉིས་ག་རེ་བཤད་ཀྱི། ཨ་ནེ་ལགས། ང་ཡར་འགྲོ་གི་ཡིན་དོ། ཞའོ་ཞའོ། དེ་རིང་འགུལ་སྐྱོད་ཐེབས་ཀྱི་རག་ཅིག་ངས། ཚོང་ག་དུས་འགོ་བཙུགས་མཁན་ཡིན་པ། གང་མགྱོགས་མགྱོགས་འགོ་བཙུགས་དགོས་བསམ་གི། སང་ཉིན་རང་བཙུགས་ཀྱི་ཡིན། བྱ་བ་བསམ་མདོག་ལ། བྱས་ན་མིང་བསམ་བཏང་པས། བདེ་སྐྱིད་ལྡན་པའི་དུས་བཟང་། ང་པཱ་ལགས་ལྟ་གར་འགྲོ་ཡིན། བདེ་སྐྱིད་ལྡན་པའི་དུས་བཟང་། ཁོ་རང་གཉིས་ཀྱི་དུས་བཟང་ལ་དྲན་གསོ་བྱེད་ཡ་མེད་འགྲོ། ཞའོ་ཧུའེ། ཚིག་མ་ཟ་ཨ། དེ་ཤག་ལས་ཀ་བྲེལ་བ་ཚ་ཐག་ཆོད་རྗེས་རང་ལྟ་ག་འགྲོ་ཡ་མ་བྱུང་། གཟུགས་ག་འདྲ་འདུག་ཡ་ཤ་ཤ། རང་གིས་ཧའོ་ཧྥུང་ལ་རྒྱུས་མངའ་ཡོད་རེད་པ། ང་རྡེབ་ལྕག་ཤོར་རྗེས་སྤུ་གུར་སྐྱོན་བྱས་མ་ངས་བསམ། ལས་ཁྱོན་ནས་བསྐུལ་ཡོང་མི་འདུག་གཟབ་གཟབ་བྱེད་དགོས་རེད། འོ་རེད། ཁྱེད་གཉིས་ཀྱི་ཕྱི་ལུགས་ཟ་ཁང་འདི་ཡང་བསྐྱར་སྒོ་ཕྱེ་ཐུབ་འདྲ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཡ་ཆི། ཨོ། འོ་རེད་ཤ་ཤ། གཉེན་སྒྲིག་མཛད་སྒོ་གཉེར་མཁན་གྱི་ཀུང་སི་འདི་ང་རོགས་པས་ངོ་སྤྲོད་བྱས་ཆི། དངོས་གནས་བྱས་ན་ཧའོ་ཧྥུང་ང་གཉིས་ལྟ་བྱེད་ག་འགྲོ་བ་བསམ་བྱུང་། ཡིན་ནའི་ཧའོ་ཧྥུང་གིས་ཕྱི་ལུགས་ཟ་ཁང་ཚོང་གཏན་འཁེལ་བྱུང་སོང་ན་འགྲོ་ཟེར་གི། བྱས་ཙང་ང་ཁ་ལ་ཉན་རྒྱུ་རེད་ཤག་ཨ་ལེ། ཚོང་ཁང་འདིའི་མནའ་མའི་གཟབ་སྤྲོས་དཔེ་ར་ཞིག་འདུག་ཞའོ་ཤ། རང་ལ་དུས་ཚོད་ཡིན་ན་ང་ལྟ་ག་རོགས་པ་བྱེད་ད། འདི་ངའི་རྒྱུས་སུ་མེད། འདི་ལས་སོ་སོས་བདམས་ན་དགའ་གི་རེད། ཞའོ་ཤ། ང་རང་གཉིས་གཅེན་གཅུང་དང་ཁྱད་ཡོད་མ་རེད་ལ། རང་ཧའོ་ཧྥུང་གི་དགའ་ཉེ་རེད། བྱས་ཙང་། ཧའོ་ཧྥུང་ང་གཉིས་རྟེན་འབྲེལ་བྱེད་དུས། རང་བག་གཡོག་བྱེད་ན་བསམ་གི། གལ་སྲིད་རང་གིས་ང་གཉིས་ལ་སྨོན་འདུན་ཞུས་ན། ང་གཉིས་གཅིག་སེམས་གཅིག་ལ་མཐུན་རྗེས། མི་ཚེ་མཐའ་འཁྱོལ་ཡོང་གི་རེད་བསམ་གི། ཞའོ་ཤ། རང་གིས་ད་དུང་ང་སེམས་ཚེགས་བྱས་ནས། ངའི་བག་གཡོག་བྱེད་འདོད་མེད་པས། འདི་འདྲ་རེད་བ། ང་གཉིས་གཅེན་གཅུང་དང་ཁྱད་མེད་ཙང་བག་གཡོག་བྱེད་ག་ཡོང་དགོས་བྱུང་། བྱས་ན་རང་ལ་ཡག་ཞིག་ཟེར་ཡིན། རང་གིས་ང་དགའ་པོ་བྱེད་མ་འོ། རང་གི་འཁྲིས་བསྡད་རྒྱུ་བྱུང་ན་འདི་ངའི་མི་ཚེའི་ཕུགས་འདུན་ཡིན། ངའི་ཕུགས་འདུན་འགྲུབ་ཡག་དེ། མི་སུ་གཅིག་གིས་གནོད་སྐྱེལ་བཅུག་གི་མེད། བློས་གཏོང་ག་ཚོད་བྱེད་དགོས་བྱུང་ནའི་འགྲུབ་ཐུབ་བྱེད་ཀྱི་ཡིན། ད་ནས་བཟུང་ངས་མིག་ཆུ་ཁྱོན་ནས་བཏང་གི་མེད། བརྩེ་དུང་ཡོད་ཚད་བརྗེད་ཐུབ་བྱས་ནས། ང་རའི་ཚོང་དེ་ཡག་པོ་ཞིག་བརྒྱབ་བྱས། ཨ་ཁུ་ཁྲེན་ལགས་དང་ཡང་ཀོང་ལ་ལྟ་རྟོག་ཡག་པོ་བྱེད་ཀྱི་ཡིན། འདི་ངས་རང་ལ་མཐའ་མའི་ཁས་ལེན་བྱེད་ཡག་དེ་ཡིན། མི་ནི་དང་ཐོག་ཁེར་རྐྱང་ཡིན། བདག་གིས་ཁྱེད་ལ་ཞེན་མི་སྲིད། སྤོ་ལགས། ཁྱེད་རང་གིས་མཁྱེན་གྱི་ཡོད་པས། དེ་རིང་ཨ་ནེ་ལགས་ཀྱིས་འགུལ་སྐྱོད་ཐེབས་མཁན་ཞིམ་ཟས་ཚོང་འགོ་བཙུགས་པ་རེད། ངས་བྱས་ན་ཏན་ཏན་ཚོང་ཡག་པོ་ཞིག་རག་ཡོད་རེད། གནས་ཚུལ་འདི་མཁྱེན་པའི་རྗེས་སྤྲོ་པོ་བྱུང་བས། ལི་ཡང་། ལས་ཀ་ཚང་མ་སོ་སོས་བྱེད་དགོས་མ་རེད། ཁོ་ཚོར་བསྐུལ་ན་འགྲིག་གི་རེད་པ། རང་ད་ལྟ་ཟ་ཁང་འདི་མ་བྱན་ཆེན་མོ་ཡིན་པ་མ་ཟད་འགན་འཁྱེར་མཁན་རེད་ད། ཨ་མ་ལགས། ད་ནི་ཟ་ཁང་ནང་ཚོང་ཡག་པོ་ཁྱོན་ནས་མི་འདུག་སྐུ་མགྲོན་ཚོས་པི་ཤི་དང་ཞིམ་ཟས་ལ་སྙིང་མེད་པ་འདྲ། འདི་རྒྱུན་ལྡན་རེད་པ། རྙིང་ཚབ་གསར་བརྗེ། རྙིང་འབུད་གསར་འདོན་བྱེད་དུས་གནས་ཚུལ་འདི་འདྲའི་ལྷག་སྲིད་པ་རེད། བུ། སེམས་ལེན་ད། ཞབས་ཞུ་བ། ལ་མོ་བག་ལེབ་དེ་དེ་སྔོན་གྲོགས་དང་ཏག་ཏག་བསྡད་མི་འདུག་ག་ཅི་རེད། ག་རེ་བྱས་འདུག་ག་འདྲ་གཅིག་པ་རེད་མི་འདུག་ལ་མོ་བག་ལེབ་དེ་ཉ་པའོ་ཡི་བྲོ་བ་དགོས་རེད་པས། ང་ཚོའི་ཟ་ཁང་གི་བྲོ་བ་ད་ག་རེད། གལ་སྲིད་གོང་བུ་མི་འདུག་ན་གཞན་དག་ཅིག་ཟ་ག་རྒྱུགས། ཡ། རང་གཏམ་རྒྱུད་ཚོ་ག་འདྲ་རེད་ཨ། དེ་སྔོན་ཁྲེན་ཚང་ཟ་ཁང་གི་སྐུ་མགྲོན་སྣེ་ལེན་ཞུ་སྟངས་དེ་འདྲ་མ་རེད་ད། རང་གིས་དེ་སྔོན་གྱི་ཁྲེན་ཚང་ཟ་ཁང་ཟེར་གྱི་ཡོད་པས། ད་ལྟ་ཟ་ཁང་འདི་སྦྱིན་བདག་བརྗེས་པ་རེད། གལ་སྲིད་རང་ད་དུང་དེ་སྔོན་ཁྲེན་ཚང་ཟ་ཁང་དེ་དྲན་གྱི་འདུག་ན། སོ་སོའི་ནང་ལ་དྲན་གསོ་བྱེད་ག་རྒྱུགས། ར། ཁྱེད་ཀྱི་ཤ་སྟག་དེ་འདྲས་དེ་དྲག་ཐག་ཆོད་རེད། གྲོགས་མོ་ན་ད་བར་མི་འདུག་བྱས། ཁྱེར་ཡོང་གི་དང་། འདི་ཁྱེད་རང་ཡིན། ལགས་སོ། མཉེས་པོ་གནང་གོ། དངོས་གནས་ཞིམ་པོ་ཞིག་འདུག་ད་དུང་མ་རྩ་གཉིས་ཁྱེར་ཤོག་ད། རེད་ཤག་ལགས་སོ། ལམ་སང་བཀྱག་ཆོག་འདུག་ཞིམ་པོ་ཞིག་འདུག་ཨ། ཞིམ་ཟས་དེ་འདུག་ལྟ་དུས་སྤྱིར་བཏང་ཅིག་རེད་ཤག་ཡིན་ནའི་ཟས་པ་ཡིན་ན། འདིའི་བྲོ་བ་དེ་སྔོན་མ་ཁྲེན་ཚང་ཟ་ཁང་བྲོ་བ་དང་གཅིག་པ་གཅིག་རྐྱང་རེད་འདུག་ཨ། ཁྱེད་རང་གིས་དེ་འདྲའི་གསུངས་ཙང་ངས་དྲན་སོང་། སྦྱིན་བདག་ལགས་ཁོང་སྔོན་མ་ཁྲེན་ཚང་ཟ་ཁང་ལ་ཕྱག་ལས་གནང་མྱོང་ཡོད་རེད། ངས་མཇལ་མྱོང་ཨ། ཁྱེད་རང་གིས་འདུག་གསུངས་ཙང་དངོས་གནས་སྦྱིན་བདག་ཁོང་མཐོང་མྱོང་མྱོང་ཞིག་འདུག་ཨ། ང་ཚོའི་ཚོང་ཁང་ནང་ནས་རྒྱུ་ཆ་མ་འཐེན་ནས་ང་ཧ་ལས་མི་འདུག་ང་ཤག་ཤག་ཡ་མ་ཟུག་གི། ཁྱེད་ཚོས་ཡང་ཡང་ཡང་བློས་ཐོངས་མི་འདུག་ཧ། ཡ། ངའི་བུ་མོ་ནོར་བུ། རང་ཕྱི་ལོགས་ག་རེ་སྐྱེལ་གྱི་ཡོད་ཨ། ངས་ཞུས་ནའི་ཁྱེད་རང་གིས་མཁྱེན་མ་རེད། པཱ་ལགས། ང་ཡང་ཡང་ཡང་འཚོལ་བྱས་དོན་དག་ཡོད། འགྲོ་གི་ཡིན་ད། བུ་མོ་ས་རེ་ཆེན་པོ་ཆགས་ན་ཕན་ཁྱོན་ཐོགས་མི་འདུག་སེམས་ནང་ཡང་ཡང་ཡང་མ་གཏོགས་ཡོད་མ་རེད། ཡ་ཡ་ཡ། དེ་རིང་ངས་ཉིན་མོ་གང་ཕྱི་ལ་སྒུག་པ་ཡིན། ཨོ། ཁྱེད་ཚོའི་ཟ་ཁང་ནང་སྐུ་མགྲོན་སྔོན་མ་ནང་བཞིན་མང་པོ་མི་འདུག་ད་དུང་སྐུ་མགྲོན་ཁ་ཤས་ཀྱིས། ཁྱེད་ཚོའི་ཟ་ཁང་ཞིམ་ཟས་ཀྱི་བྲོ་བ་སྔོན་མ་ནང་བཞིན་རེད་མི་འདུག་གསུང་གི། རང་གིས་བཟོ་སྟངས་འགྱུར་པས་ཨ། འགྱུར་མེད། བཟོ་སྟངས་དེ་སྔོན་ནང་བཞིན་རེད། མ་ཟད་ང་དང་ཅོ་ཧའོ་ཧྥུང་རེས་མོས་བྱས་མ་བྱན་ཆེན་མོ་ཞིག་འདུག་གནས་ཚུལ་དེ་འདྲའི་ལྷག་མྱོང་ཡོད་མ་རེད། ཨ་ལས། བྱས་ན་ཁྱད་མཚར་རེད། ཐང་འདི། ངས་ཡང་བསྐྱར་བཟོས་ཡོད། ག་རེ། ངའི་ཨ་མ་ལགས་ཐོག་མར་ཟ་ཁང་ནང་ཕེབས་དུས་ཐང་རྙིང་པ་དེ་རྦད་དེ་མཆོད་སོང་། བཅག་སོང་། རང་གི་ཨ་མ་ལགས་ཀྱིས་ཐང་བླུགས་ས་བཅག་ཉེན་ཡོད་རེད་པས། འདི་ང་ཚོ་ཚང་མས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། རང་གི་ཆེད་དུ་རེད་མ་གཏོགས་ང་སྲོག་ཡང་ཤོར་གྲབས་བྱས་པ་རེད། ངས་ཟེར་བ། ཁ་སང་རང་གི་ཨ་མ་ལགས་ཀྱིས་རྒྱུག་ཆུ་ཉོས་རྗེས་ཐང་དགོས་ཀྱི་གསུང་གི། ད་བྱེད་དུས་ཐང་བླུགས་ས་བཅག་པ་ཡིན་པ་རེད། ཨ་ཙི། དཔེ་བསགས་པ་རེད། གནས་ཚུལ་འདི་ཨ་ཅག་ཞག་ཞག་དང་ཅོ་ཧའོ་ཧྥུང་ཨ་ཁུ་ཁྲེན་ལགས་ཀྱིས་མཁྱེན་ན་དཔེ་བསགས་པ་རེད། ཨ་ཙི། ད་ནི། ངས་བྱས་ན་དོན་དག་དེ་ཚང་མ་ཁོང་ལ་ལན་པོ་ཡོད་མ་རེད། ཁོང་གིས་ཐང་དེ་གལ་ཆེན་པོ་ག་འདྲ་ཡིན་མིན་མཁྱེན་གྱི་མེད་པ། མ་ཟད། ངས་ཧ་གོ་གི། ཨ་མ་ལགས་ཁོང་དེ་སྔོན་གནས་ཚུལ་རྐྱེན་པས། མ་སྐྱིད་པ་ཞེ་དྲག་གནང་གི། ག་དུས་ཨ་ཁུ་ཁྲེན་ལགས་སྐོར་གསུངས་ནས་ཁོང་སྐུལ་སློང་ཞེ་དྲག་གནང་གི། འདུག་ལྟ་དུས། ཁོང་དངོས་གནས་ང་དང་པཱ་ལགས་ལ་བརྩེ་པོ་ཞེ་དྲག་ཡོད་པ་འདྲ། བྱས་ཙང་ཨ་ཁུ་ཁྲེན་ལགས་ཀྱིས་ངའི་པཱ་ལགས་བཀྲོངས་པ། ཁོང་གིས་འཁོན་འཛིན་གནང་གི་ཡོད་རེད། ད་འགྲིག་སོང་། སྔོན་མ་གནས་ཚུལ་དེ་ཚོ་བཤད་ཡོད་མ་རེད། ང་ཕངས་ངེས་རེ་བྱས་བྱུང་། ང་ཚོས་དཀའ་ལས་བརྒྱབ་བྱས་འཚོལ་བའི་ཐང་གི་རྒྱུ་ཆ་དེ་ཚོ་མེད་པ་བཟོས་པ་རེད། ཡིན་ནའི་ང་ཚོའི་ནང་གི་ཡང་ཡང་ཡང་འཇོན་པོ་དང་སྤྱང་པོ་ཡིན་ཙང་ཡང་བསྐྱར་ཐང་ཅིག་བསྐོལ་བ་རེད། རེད་མ་རེད། ཐང་དེ། དེ་སྔོན་གྱི་རྒྱུ་ཆ་ནང་བཞིན་དང་། རྗེས་ལ་ང་ཚོས་འཚོལ་བའི་རྒྱུ་ཆ་དང་འདྲེས་བྱས་བཟོས་པ་རེད། དངོས་གནས་བྱས་ན་དེ་སྔོན་གྱི་ཐང་དེ་དང་གཅིག་པ་བསྡད་དགོས་ཡ་རེད། ཡིན་ནའི་སྐུ་མགྲོན་ཚོས་བྲོ་བ་ཞིག་ཉུང་དྲགས་ཤག་ཟེར་གི། བྲོ་བ་ཅིག་ཉུང་དྲགས་ཤག་ཟེར། ངས་ཤེས་སོང་། ག་རེ་ཤེས་བྱུང་། ཨ་ཁུ་ཁྲེན་ལགས་ཀྱི་དགའ་སྤྲོའི་འཛུམ་མདངས་དེ་རེད། མི་ལ་དྲོ་སྐྱིད་དང་སེམས་རྩ་འཁོལ་བའི་ཚོར་སྣང་དེ་མེད་ཙང་བྱས་པ་རེད། སེམས་རྩ་འཁོལ་བའི་ཚོར་སྣང་ཨེ། རྗེས་མ་ནས་ཟབ་སྦྱོང་བྱེད་ཡ་ཚང་མ་ཁྲེན་ཚང་ཟ་ཁང་ལ་བཀོད་སྒྲིག་བྱེད་ཀྱི་ཡིན། རེད། འདུག་ཟིན་ད། ངས་ཁྲེན་ཚང་ཟ་ཁང་གི་སྒོ་བྱང་འདི་བེད་སྤྱོད་ཡག་པོ་ཞིག་གཏང་གི་ཡིན། 10། 20། 30། 40། ཨ་ནེ་ལགས་སྐུ་ལས་ཞེ་དྲག་ཁག་སོང་། གསོལ་ཇ་མཆོད། ཨ་ནེ་དཀའ་ལས་ཁག་མི་འདུག་ཡང་ཀོང་གིས་སྤོ་ལགས་ལ་ཞབས་ཕྱི་ཞུས་ཙང་དེ་བས་དཀའ་ལས་ཁག་གི་ཡོད་རེད། སྤོ་ལགས་ལ་ལྟ་རྟོག་བྱེད་ཡ་དེ་ཡང་ཀོང་གི་འགན་འཁྲི་རེད། ཕོ་ཁྱོ་ག་ཟེར་མཁན་དེ་འགན་འཁྱེར་དགོས་རེད། ད་ག་རེད། ཡང་ཀོང་ང་ཚོའི་ནང་གི་ཕོ་ཁྱོ་ག་དང་ཁྱིམ་བདག་རེད་པ། ཨ་ནེ་ལགས། ག་རེ་གནང་སོང་། སྙུང་གི་མི་འདུག་ག་སྣང་དག་མི་འདུག་ཕལ་ཆེར་དཀའ་ལས་ཁག་དྲགས་པ་འདྲ། མིག་རབ་རབ་བྱེད་ཀྱི། ང་ཚོའི་ནང་གི་ཁྱིམ་བདག་ལ་སྦྱོང་ཚན་ཁྲིད་ཚར་བས། འོ། སྔ་ས་ནས་ཁྲིད་ཚར། བྱས་ན་ཉལ་ག་རྒྱུགས། རིང་ཚོང་ཡོང་འབབ་ནང་ནས་རྒྱུ་ཆ་འཐེན་པའི་རིན་པ་དང་ནང་གི་འགྲོ་སོང་ཨ་ཁུ་ཁྲེན་ལགས་ཀྱི་སྨན་རིན་འཐེན་ན། ད་དུང་གྱོང་གུན་ཞེ་དྲག་ཕོག་ཤག་གལ་སྲིད་ཉིན་ལྟར་དེ་འདྲས་བྱས་ན་དངུལ་བསགས་ཐུབ་རྒྱུའི་ཚབ་ལ་གྱོང་གུན་དེ་ལས་མང་བ་ཕོག་པ། ངས་རྩིས་ཞིབ་ཕྲ་ཞིག་བརྒྱབ་རྗེས་ག་འདྲས་བྱས་ན་གྲོན་ཆུང་ཆེ་ཤོས་བྱེད་ཐུབ་འདུག་ལྟ་གི་ཡིན། ལི་ཡང་། ངས་མི་ཁ་ཤས་ཀྱིས་རང་རྩ་ནས་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་གསུམ་པོ་དེ་སྦྱང་བཅུག་དགོས་བསམ་གི། ཨ་མ་ལགས། ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་གསུམ་པོ་དེ་ཞིམ་ཟས་གཞན་དག་དང་འདྲ་གི་མ་རེད། ངས་རྒྱུན་རིང་པོ་སྦྱངས་པ་ཡིན་པས་ཏོག་ཙམ་ལས་ཤེས་མ་བྱུང་། དུས་ཚོད་ཐུང་ཐུང་ཅིག་ནང་འདི་བྱང་ཆུབ་པ་ཞིག་སྦྱང་ཡག་དངོས་གནས་ཁག་པོ་རེད། རང་སེམས་ཁྲལ་མ་བྱེད། ངས་འཚོལ་བའི་མི་དེ་ཚོ་ཟ་རིགས་ཁྱབ་ཁོངས་ནང་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པའི་མ་བྱན་ཤ་སྟག་རེད། ངའི་རེ་བ་ལ་དུས་ཚོད་ཐུང་ངུའི་ནང་ང་ཚོའི་ཡན་ལག་ཟ་ཁང་མང་ཙམ་བཙུགས་ཐུབ་རོགས་བྱས་ན་བསམ་གི། བྱས་ན་མིང་བསམ་བློ་བཏང་ཚར་བས། བདེ་སྐྱིད་ལྡན་པའི་དུས་བཟང་། དཀའ་ལས་ཁག་སོང་ངས། ངས་རང་ནང་ལ་སྐྱེལ་གོ། ཧའོ་ཧྥུང་། ང་གཉིས་ཆང་ས་བརྒྱབ་འདུག་ཆང་ས་བརྒྱབ་འདུག་ཨེ། ད་ག་རེད། ཆང་ས་བརྒྱབ་འདུག་ད་ལྟ་ང་རང་གཉིས་ལ་སྤུ་གུ་ཡོད་ཙང་། ང་ཚོ་ཆང་ས་བརྒྱབ་འདུག་ཉེ་ཆར་གློ་བུར་དུ་གནས་ཚུལ་མང་པོ་འཕྲད་པ་དང་། ཟ་ཁང་ནང་ལ་ལས་ཀ་མང་པོ་ཞེ་དྲག་འདུག་དེའི་སྒང་ལ་པཱ་ལགས་ད་ལྟ་དྲན་པ་གསོས་ཡོད་མ་རེད། ང་དངངས་སྐྲག་བྱས་ཆང་ས་བརྒྱབ་སྙིང་འདོད་ཀྱི་མི་འདུག་ངས་ཤེས་ཀྱི་ཡོད། ད་ལྟ་རྙོག་དྲ་མང་པོ་ཡོད་རེད། ཟ་ཁང་དང་། སྤུ་གུ། ཨ་ཁུ་ཁྲེན་ལགས། ད་དུང་ཞའོ་ཞའོ་ཡོད་ཙང་། རང་མགོ་ན་གི་ཡོད་ཀྱི་རེད། ད་ལྟའི་དུས་ལ་ངས་རང་ལ་ཆང་ས་རྒྱག་གི་ཡོད་ལབ་ཉན་གི་མ་རེད། ཡིན་ནའི་ཧའོ་ཧྥུང་། ང་རང་གཉིས། ང་ཚོ་ཆང་ས་རྒྱབ་ཐུབ་རོགས་བྱེད་ན་བསམ་གི། ང་རང་གཉིས་འཚོ་བ་གཏན་འཁེལ་བྱུང་སོང་ན་རང་གིས་ངའི་ཆེད་དུ་བསམ་བཏང་དགོས་བྱེད་ཀྱི་མ་རེད། དེ་དུས་རང་བློ་བདེ་པོ་བྱས་མ་བྱན་བྱེད་ཆོག་རེད་ལ། ཨ་ཁུ་ཁྲེན་ལགས་དང་ཞའོ་ཞའོ་ལ་ལྟ་རྟོག་བྱེད་ཡག་གི་དུས་ཚོད་མང་ང་ཡོང་གི་རེད། ཕ་ཚོ་དགུང་ལ་ཡོང་འདུག་གས། ང་གཉིས་ཀྱི་ཟ་ཁང་ཚོང་ཡག་པོ་བྱུང་སོང་ན། པཱ་ལགས་དང་ཞའོ་ཞའོ་ཡང་ཁོང་ཚོ་སོ་སོས་བྱས་མཉམ་དུ་འཚོ་བ་སྐྱེལ་གྱི་ཡིན། ཨ་ནི་ང་གཉིས་ཆང་ས་རྒྱབ་ཆོག་གི་རེད། ཡོང་ང་། ད་ཕྱི་པོ་ཆགས་ཤག་ང་ཚོ་ལོ་ཆེན་ངལ་གསོ་རྒྱོབ། ང་པཱ་ལགས་ལྟ་བྱེད་ག་འགྲོ་བསམ་གི། ཡོང་ང་། ཨ་ཁུ་ཁྲེན་ལགས་ལ་འཚམས་འདྲི་ཞུ་རོགས། ད་དུང་ཞའོ་ཞའོ་ལ་ཚོང་ལམ་འགྲོ་རྒྱུགས་ཤོག་ཟེར་ལབ་རོགས། ཧའོ་ཧྥུང་། རང་ནམ་ཡང་ངའི་འཁྲིས་ལ་བསྡད་ཀྱི་རེད་པས། ང་སེམས་ཁྲལ་ཞེ་དྲག་ལངས་ཀྱི་ལ། ཞེ་དྲག་ཞེད་ཀྱི། གནས་ཚུལ་ཏོག་ཙམ་ཞིག་ལྷག་ནས་རང་ངའི་འགྲམ་ནས་ཕོག་འགྲོ་གི་ཡོད་པའི་ཚོར་སྣང་ཞིག་འདུག་ད་ང་རང་མ་གཏོགས་ག་གེ་ཅིག་ལྷག་མ་སོང་། དངོས་གནས་ཡིན། རང་ངའི་ཡོད་ཚད་དེ་ཡིན། སྦྱིན་བདག་ལགས། ཤ་མོག་ཚར་20་དང་། ལགས་སེ། ཨ་ཁུ་ཝང་ལགས། ཁྱེད་རང་རེད་འདུག་རྒྱུན་རིང་པོ་མཇལ་མ་བྱུང་། ཡིན་ད། ང་ཀ་ན་ཀྲ་ལ་བུ་མོ་ཐུག་ག་ཕྱིན་རྗེས་ཚུར་ལེན་འགྲོ་ཡིན། གོ་ཐོས་ལ་མིས་ཁྲེན་ཚང་ཟ་ཁང་གི་ཞའོ་ཞའོ་ཁྲོམ་གཞུང་ལ་ཚོང་རྒྱབ་ཀྱི་ཟེར་གི། ཡིད་མ་ཆེས་པ་བྱས། ད་རྩིས་བྱེད་ག་ཡོང་པས་དངོས་གནས་རང་རེད་འདུག་ག་ཞིམ་ཟས་དེ་གོང་ཁྱད་སྒང་ལ་གྲོགས་བྱེད་ཀྱི་འདུག་ག་རེ། རང་གིས་ཁྲེན་ཚང་ཟ་ཁང་གི་ལག་རྩལ་ཚང་མ་སྦྱངས་པས། འདི་འདྲའི་རེ་བ། ང་རང་ལྐུགས་དྲགས་བྱས། ཁྲེན་ཚང་གི་ལག་རྩལ་དེ་ཚོ་ཏོག་ཙམ་མ་གཏོགས་ཤེས་མ་བྱུང་། ངས་བལྟས་ན། ད་ལྟའི་ཁྲེན་ཚང་ཟ་ཁང་དང་བསྡུར་བ་ཡིན་ན། རང་གི་བདེ་སྐྱིད་ལྡན་པའི་དུས་བཟང་དེ་དངོས་གནས་ཀྱི་ཁྲེན་ཚང་ཟ་ཁང་ངོ་མ་དེ་རེད་འདུག་ག་ཨ་ཁུ་ཝང་ལགས། རྗེས་མ་ནས་བཀའ་མོལ་དེ་འདྲ་མ་གསུངས་ལ། སྲས་མོ་ཤ་ལགས་ཀྱིས་ང་ཚོ་ཡང་སེ་ང་ནང་གི་ཁོ་རང་ཁྲེན་ཚང་ཟ་ཁང་གི་ཞིམ་ཟས་དེ་ཚོ་ལད་ཟློས་བྱས་བཟོས་པ་ཡིན་གསུངས་འདུག་ག་ཁྱེད་རང་ཐུགས་ལ་བཞག་ན། ཁྲེན་ཚང་ཟ་ཁང་ཁྱད་ཆོས་ལྡན་པ་མཆོད་འདོད་ཡོད་ན་ཁྲེན་ཚང་ཟ་ཁང་ལ་ཐད་དགོས་ད། བུ་མོ་ཡག་པོ། རང་གིས་ཁྲེན་ཚང་ཟ་ཁང་ལ་བརྩི་འཇོག་བྱེད་ཤེས་ཀྱི་ཡོད་རེད། དངོས་གནས་དཀོན་པོ་རེད་ད། ཨ་ཁུ་ཝང་ལགས། ཁྱེད་རང་ག་རེ་མཆོད་ག་སྔོན་མ་ནང་བཞིན་ཡིན་ད། ཡོད་ང་། རེད་དེ་ངས་དེ་ལོ་བརྒྱའི་ཐང་གི་དཔེ་གཞི་བཟོ་གི་མེད། དགོངས་བཞེས་གནང་རོགས། ལོ་བརྒྱའི་ཐང་གི་དཔེ་གཞི་བཟོ་གི་མེད། ལོ་བརྒྱའི་ཐང་གི་དཔེ་གཞི་མེད་ནའི་འགྲིག་པ། ཡོང་ང་། གང་ལྟར་ཞའོ་ཤ་རང་གིས་བཟོས་པའི་ཞོག་ཁོག་ཚང་མ་ཡག་པོ་ཡོད་རེད། ལགས་སེ། ཝེ། ཞའོ་ཤ། ཨ་ཅག་ཞའོ་ཤ། ཨ་ཅག་རང་ག་པར་ཡིན། ང་ཨོ། ཁྲེན་ཚང་ཟ་ཁང་ཡོད་སའི་ལམ་གྱི་དཀྱོག་མཚམས་དེ་ཡོད། ཁྲེན་ཚང་ཟ་ཁང་གི་ལམ་གྱི་དཀྱོག་མཚམས་དེ་ཨ་ཅག་རང་ག་ཅི་ཡོད། ང་ཨ་ཅག་རང་རྩར་ཡོང་གི་ཡིན་ད། ཨ་ཅག་ཞའོ་ཤ། ཨོ། ཨ་ཅག་རང་ལས་ཀ་འདི་འདྲ་བྱེད་ཀྱི་ཡོད་པས། ངས་རོགས་པ་བྱེད། ཨོ། སྦྱིན་བདག་ལགས། རྩིས་ཤིག་རྒྱོབ་དང་། ཡོང་གི་ཡིན། ངས་ཅིག་ག་ཚོད་འདུག་ཁྱོན་བསྡོམས་སྒོར་མོ་15་རེད། ཐུགས་རྗེ་གནང་། ཨ་ཅག་ཞའོ་ཤ། དངུལ་དེ་ཡིན། ཡ་ཅག་ཨ། ཙི། ཨ་ཅག་ཞའོ་ཤ། ང་ཟེར་ནི་འདྲ་མ་བྱེད་ད། ཨ་ཅག་ཞའོ་ཤ། ཨ་ཅག་རང་གི་ཐད་ཀ་དེ་ཆུང་ཆུང་ཞིག་ལས་མེད་ནའི་ཡང་དག་ཁ་པོ་ཞིག་འདུག